ད་ནང་པ་སངས་རྒྱས་པའི་ཆོས། ཆོས་ཀྱི་སྙིང་པོ་བསྡུས་པ་ཡིན་ན་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བཤད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་འགྲོ་བཤད་པ་ཡིན་པ་རེད། ཨ་ནི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས། ཨ་ནི་ཆོས་ལབ་ན། བོད་སྐད་ཀྱི་གོ་བ་བྱས་པ་ཡིན་ན་ནི་ཆོས་ཟེར་ཡ་དེ་བཅོས་བསྒྱུར་བཏང་པའི་དོན་དག་རེད། བསྒྱུར་བཅོས་བཏང་པའི་དོན་དག་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡ་གི་དོན་དག་དེ་ང་རང་ཚོ་བསམ་བློ་གཅིག་གི་དཔེ་ཆགས་སྡང་རྨོངས་གསུམ་ཆེན་པོ་ཡོད་བསྡད་མཁན། མི་སེམས་རྒྱུད་དཔེ་རྩུབ་པོ་ཡིན་བསྡད་མཁན། མ་དུལ་བ་ཡིན་བསྡད་པ་དེ་རིམ་བཞིན་རིམ་བཞིན་ཕར་བཅོས་ནས་བཟང་པོ་གཅིག་དང་དུལ་པོ་གཅིག་གི་འོ་ད་བཟོ་ཡག་གི་དང་གང་ལྟར་དེ་འདྲས་ཀྱི་དཔེ་ཐབས་ཤེས་ཟེར་ནས་མི་འདུག་དེ་འདྲས་འདྲ་པོའི་ད་གང་ལྟར་འགྲོ་ཕྱོགས་རུ་ཁོ་ལ་ཡ་ཨ་ནི་ཆོས་ཟེར། ད་དེ་འདྲས་ཀྱི་ཐབས་ཤེས་དེ་ལ་ཆོས་ཟེར་ནས་ཟེར་གྱི་ཡོད་རེད། ས་དེ་འདྲས་ཡིན་དུས་ཙང་ནས་འོ་དེ་འདྲས་འདྲ་པོའི་ད་ཆོས་དེ་ཨ་ནི་ང་རང་ཚོ་ཉམས་ལེན་བྱས་ནས་ཨ་ནི་སོ་སོའི་ཤེས་རྒྱུད་བསྒྱུར་བཅོས་དང་དུལ་རུ་བཏང་ནས། དུལ་རུ་ཕྱིན་པའི་ཐོག་ནས་ཨ་ནི་འབྲས་བུ་བདེ་བ་ཐོབ་ཡག་ཅིག་དང་འབྲས་བུ་སྡུག་བསྔལ་ལས་ཐར་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡག་དེ་སྐྱབས་དངོས་ཡིན་པ་རེད། ད་ཆོས་དེ་ཚུལ་བཞིན་དུ་སྒྲུབ་པ་ལ་ཡ་ཨ་ནི་ཆོས་ག་སོགས་རེད། ཆོས་སྒྲུབ་མཁན་གྱི་གང་ལྟར་ཡིན་ནི་སོ་སོའི་མིག་དཔེ་ལྟ་སའི་དགེ་འདུན་དགོས་ཀྱི་ཡོད་རེད། དེ་ཚོགས་ཀྱི་མཆོག་ཟེར་ཡག་དེ་ཡིན་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱས་ཙང་ང་རང་ཚོས་སྐྱབས་སུ་འགྲོ་སའི་སྐྱབས་ཡུལ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ། སྐྱབས་ཡུལ་དཀོན་མཆོག་གསུམ་ཟེར་ཡག་དེ་ཡིན་པ་རེད། ད་དེ་འདྲ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ད་ཨ་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ནས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་རང་ཉིད་བྱང་ཆུབ་མ་ཐོབ་ཀྱི་བར་ལ་ཡ་སྐྱབས་སུ་མཆི་གི་ཡིན་ཟེར་ལབ་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། དེ་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་བཤད་པ་རེད། དེ་འདྲའི་གི་སྐྱབས་འགྲོ་ཡོད་ན་ནང་པ་ཆགས་ཀྱི་ཡོད་རེད། སྐྱབས་འགྲོ་མེད་ན་ཨ་ནི་ནང་པ་མིན་པ་རེད། བྱས་ཙང་ནང་པ་ཡིན་དང་མིན་ཟེར་ཡ་དེ་ཨ་ནི་སྐྱབས་འགྲོ་དེ་འདྲ་ཞིག་ཡོད་པ་དེ་ནང་པ་དང་། སྐྱབས་འགྲོ་དེ་མེད་ན་ཨ་ནི་ནང་པ་མིན་པ་བྱས་ནས་ཕྱི་ནང་གི་མཚམས་དེ་དེས་ཕྱེ་བ་ཡིན་ཟེར་ལབ་པ་རེད། དཔེར་ན་རྒྱལ་ཁབ་ཕན་ཚུན་གྱི་ས་མཚམས་ཀྱི་ཚོད་རུ་ཁོ་བ་ད་དེའི་ཚོད་རུ་ཁོ་ལ་ཡོད་ད་སྐྱབས་འགྲོ་དེ་རེད། སྐྱབས་འགྲོ་ཡོད་ན་ནང་པ། སྐྱབས་འགྲོ་དེ་མེད་ན་ཕྱི་པ། ཤེས་སོང་ང་། བྱས་ཙང་ང་རང་ཚོས་ད་སྐྱབས་འགྲོ་ལ་ཡ། སྐྱབས་འགྲོ་ལ་སྐྱབས་འགྲོ་རེད། སྐྱབས་འགྲོ་གཏིང་ཟབ་ལོས་མང་པོ་ཡོང་གི་རེད། རྒྱུ་མཚན་མཐོང་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་སྐྱབས་སུ་འགྲོ་ཡ་སྐྱབས་འགྲོ་གཅིག་ཡོང་གི་རེད། ཡང་རྒྱུ་མཚན་དམིགས་བསལ་མ་ཤེས་ན་ཡང་ད་སངས་རྒྱས་ཆོས་དགེ་འདུན་བླ་མ་དཀོན་མཆོག་གསུམ་དངོས་གནས་དྲང་གནས་ཀྱི་སྐྱབས་སུ་མཆི་བསམ་པ་རབ་ཅིག་ཡག་པོ་ཡིན་པ་རེད། སྐྱབས་སུ་མཆི་བསམ་པ་ཙམ་ཞིག་ཡོད་པ་ཡིན་ན་ཡང་ད་སྐྱབས་འགྲོ་ཞིག་ནི་ཆགས་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་སེམས་ནང་ལོགས་ལ་ཡང་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་དངོས་གནས་དྲང་གནས་སྐྱབས་སུ་མཆི་བསམ་པ་ཞིག་གི་སེམས་ཀྱི་ནང་ལོགས་ནས་ཅིག་བཅོས་ལྷད་རོ་མེད་བསྡད་པ་ཞིག་གི་དད་པ་བྱས་པ་ཡིན་ན་ཨ་ནི་ནང་པ་ཆགས་པ་རེད། ཤེས་སོང་ང་། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཟེར་ཡ་འདི་གི་སེམས་བསྐྱེད་བཤད་པ་རེད། སེམས་བསྐྱེད་ཟེར་ཡ་དེ་ག་རེ་ཟེར་ལབ་ན་སེམས་རྒྱ་བསྐྱེད་པའི་དོན་རེད། སེམས་རྒྱ་བསྐྱེད་པ་ཟེར་བ་དེ་ག་རེ་ཟེར་ལབ་ན། སོ་སོ་གཅིག་པོ་གི་ཆེད་དུ་བསམ་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཁུར་བླངས་ནས་དང་། སེམས་དེ་རྒྱ་ཆེན་པོ་བསྐྱེད་བཟོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་རྒྱ་བསྐྱེད་པ་ཡིན་པ་རེད། སེམས་བསྐྱེད་དེ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གཅིག་པོ་གི་དོན་དག་བསམ་བློ་བཏང་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་འགྲོ་བ་རིགས་དྲུག་གིས་མཚོན་པའི་སེམས་ཅན་ཐམས་ཅད་ཀྱི་ད་དང་རང་དང་རང་འདྲ་བ། རང་དང་རང་ནང་བཞིན་བྱས་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐམས་ཅད་ལ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་དང་བདེ་བ་མཐར་ཐུག་དང་ལྡན་པ་ཞིག་བྱུང་ན་ཅི་མ་རུང་། བདེ་བ་མཐར་ཐུག་དང་ལྡན་པ་ཞིག་ཡོང་བ་ཤོག་བསམ་པའི་སེམས་བཟང་པོ་ཅིག་ད་སྐྱེས་ཏེ། འོ་སེམས་བཟང་པོ་དེས་ཟིན་པའི་ཐོག་ནས་ཨ་ནི་སོ་སོས་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་ཡིན་ནའི་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡ་ཡིན་ནའི་རེད། ཅིག་ག་དུས་ཡིན་ན་ཡང་ད་འོ་སེམས་ཅན་ཐམས་ཅད་བསམ་པ་རུ་ཞིག་གིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དཔེ་ག་སོགས་རེད། ཕ་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་འདྲ་པོ། ཕ་མ་རིགས་འདི་དག་ཕ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དཔེ་གནས་སྐབས་མཐར་ཐུག་པའི་བདེ་བ་ཞིག་ཡོང་བར་ཤོག་བསམ་པའི་སྨོན་ལམ་དཔེ་ཡང་ནས་ཡང་དུ་བརྒྱབ་ནས་དེ་འདྲའི་ཞིག་གི་ཐོག་ནས་བྱེད་ཀྱི་ཡིན་ན་ཨ་ནི་སེམས་རྒྱ་བསྐྱེད་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་དེ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་དོན་ཆགས་ཀྱི་ཡོད་རེད། ཤེས་སོང་ང་། འོ་དེའི་མིང་ལ་སེམས་བསྐྱེད་ཟེར་ལབ་པ་རེད། ད་དེ་འདྲ་ཡིན་དུས་བདག་གིས་སྦྱིན་པ་ལ་སོགས་པའི། བདག་གིས་སྦྱིན་པ་དང་སོགས་པའི་སྒྲས་བསྡུས་པ་གཅིག་གིས་ནི་གཅིག་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ། འོ་བྱས་ནས་དེ་འདྲའི་འདྲ་བའི་ནི་ད་གཞི་གསུམ་ལ་བརྟེན་པའི་ཅིག་དགེ་བའི་རྩ་བ་རང་གིས་དཔེ་གང་བསགས་བཞག་པ་དེ་ཐམས་ཅད་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འོ་ཚོགས་དེ་རྣམས་ཀྱི་མཐུ་ལ། ཚོགས་དེ་རྣམས་ཀྱི་མཐུ་ལ་བརྟེན་ནས། ཨ་ནི། འགྲོ་བ། ཨ་ནི་སེམས་ཅན་ཐམས་ཅད་ལོག་ལ་ཡ་ཨ་ནི་ཕན་པའི་ཕྱིར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ལབ་པ་ཡིན་པ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པའི་རྒྱུར་འགྱུར་བར་ཤོག་ཟེར་ལབ་པ་རེད། འོ་འདི་ལ་སེམས་བསྐྱེད་ཟེར་གྱི་ཡོད་རེད། ཤེས་སོང་ང་། ད་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་རུ་དེ་འདི་ཆགས་བསྡད་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་ཡིན་པ་རེད། འོ་དེ་ལྟ་བུའི་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ཨ་ནི། ཅིག་སོ་སོ་ཅིག་གཟུངས་སྔགས་རུ་དེ་འདྲ་བགྲང་ཡག་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡག་རུ་རེད། ད་རབ་ལ་བྱུང་ན་ནི་སྒོམ་རྒྱག་ཡག་རེད། ཨ་ནི། སྒོམ་རུ་བརྒྱབ་པ་ལ་ནི་རྒྱབ་སྟངས་རེད། སྔོན་ལ་དཔེ་ཆ་ཤེས་དགོས་རེད། ཆོས་རུ་སྟངས་ཤེས་དགོས་རེད། སོ་སོའི་བློ་ཚོད་ལ་དཔག་པའི་ཨ་ནི་རྒྱས་བསྡུས་ག་རེ་ཡིན་ནའི་ཅིག་ད་ཆོས་ཀྱི་གང་ལྟར་གནད་དོན་འདི་སློབ་སྦྱོང་བྱས་ནས་ཤེས་པ་བྱ་དེ་གལ་ཆེན་པོ་རེད་ཤག་ཆོས་མ་ཤེས་པ་བྱས་ནས་ཨ་ནི་ད་ག་སེ་སྐྱབས་སུ་མཆི་ཟེར་ནས་ལབ་བཞག་པ་གཅིག་པོ་གིས་ཞེ་དྲག་ཞེ་དྲག་གི་ནུས་པ་ཡོད་མ་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ལ་ཡང་ལྷག་པར་དུ་ཡང་སློབ་སྦྱོང་བྱ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་དེ་བྱས། ད་ཨ་ད་དེ་ཨེ་ནི་མ་ཎི་ལུང་བྱེད་ཡ་རེད། ཨེ་ནི་མ་ཎི་དེ་ཨེ་ནི་ད་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ད་གང་ལྟར་ཅིག་མཐར་ཐུག་གི་སྐྱབས། དོན་དམ་པའི་སྐྱབས། ཨེ་ནི་སངས་རྒྱས། སངས་རྒྱས། དང་དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་གསུངས་པ་ནང་བཞིན་གྱི་དོན་དམ་པའི་སྐྱབས་དང་། དངོས་པོའི་གནས་ཚོད་ལམ་གྱི་བགྲོད་པ་མཐར་ཐུག་པའི་ད་སྐྱབས་སངས་རྒྱས། སངས་རྒྱས་དེ་གི་ད་ཡོན་ཏན། ད་སངས་རྒྱས་དེ་གི་ཡོན་ཏན་གཙོ་བོ་ད་སངས་རྒྱས་དེ་གི་ཡོན་ཏན་ག་འདྲ་ཡོད་རེད་ལབ་ན། ཨེ་ནི་སྤྱིར་སྐུ་གསུང་ཐུགས་ཀྱི་ཡོན་ཏན། ལྷག་པར་ཐུགས་ཀྱི་ཡོན་ཏན། ཐུགས་ཀྱི་ཡོན་ཏན་གྱི་ནང་ནས་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཟེར་ནས་ཡོད་པའི་ནང་ལོགས་ནས་གཙོ་ཆེ་ཤོས་དེ་བརྩེ་བའི་ཡོན་ཏན་ཡིན་པ་རེད། དེ་ཡིན་པ། དེ་ཡང་ནི་ཐོག་མར་པའི་ལམ་དང་པོ་སློབ་པའི་ཁ་ཐུག་ནས་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་ནས་རྣམ་འགྲེལ་ནང་ལ་གསུངས་པ་ནང་བཞིན་བྱས་ནས་སྒྲུབ་བྱེད་ཐུགས་རྗེ་ཆེན་ཐུགས་རྗེ་ཆེན་པོ་དེ་རྣམ་མཁྱེན་སྒྲུབ་ཡག་གི་པའི་སྒྲུབ་བྱེད་ཀྱི་གཙོ་བོ་རྩ་བ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཐོག་མར་ད་པའི་གང་ལྟར་པའི་ལམ་གྱི་པའི་ཐོག་མའི་པའི་ཞིག་གཞི་རྩ་རུ་ཁོ་ཐེག་པ་ཆེན་པོའི་ལམ་གྱི་པའི་གཞི་རྩ་རུ་ཁོ་ད་ཐུགས་རྗེ་ཆེན་པོའི་ཐུགས་རྗེ་ཆེན་པོའམ་ཅིག་སེམས་བཟང་པོའི་ཐོག་ནས་ཨེ་ནི་ལམ་གྱི་གཞི་རྩ་རུ་ཁོ་ཚུགས་ཡོང་བ་བྱས། ཨེ་ནི་འབྲས་བུ་སངས་རྒྱས་པའི་གནས་སྐབས་ལ་ཡང་དམ་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཅིག་ཕྲིན་ལས་པའི་རྒྱུན་མི་འཆད་དུ་འཇུག་ཡ་དེ་སྙིང་རྗེ་ཆེན་པོའི་གཞན་དབང་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཡོན་ཏན་གཙོ་བོ་ཞིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལབ་ནས་དེ་འདྲ་འདྲ་པོའི་ད་བརྩེ་བའི་རང་གཟུགས་ཨེ་ནི་མགོན་པོ་སྤྱན་རས་གཟིགས་བྱས་ནས་ད་ལབ་པ་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷག་པའི་ལྷ་སྐལ་ཆགས་བསྡད་ཡོད་རེད། འོ་དེ་འདྲ་འདྲ་པོའི། དེ་འདྲ་འདྲ་བས་ན་ལྷག་པའི་ལྷ་དེ་གིས་ནི་གཟུངས་སྔགས་ཡིག་དྲུག་དེ་ཨེ་ནི་བགྲང་སླ་བ། རེ་ད་ཞིག་ད་གང་ལྟར་འདོན་སླ་བ། ཕན་ཡོན་ཆེན་པོ། འོ་དེ་འདྲ་གི་བུ་གས་ད་གང་ལྟར་ཡིན་ནི་བས་ག་སོགས་རེད་ཁོ་ར། ཡང་ཟབ་ཁྱད་རུ་ཡོད་པ་རེད། དེ་འདྲ་ཡིན་དུས་ད་འོ་དེ་ལྟ་བུའི་ཟབ་ཁྱད་ཅན་གྱི་ནི་གཟུངས་སྔགས་ཡིག་དྲུག་གི་བཟླས་ལུང་ཞུ་སྙམ་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འོ་ད་དེ་གས་ནི་མ་ཎི་ལུང་ད་གས་འགྲིག་པ་བྱས།